འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་རྒྱལ་བ་ཤཱཀྱ་ཐུབ་པས་གསུངས་བཞག་པའི་གི་ལྟུང་བཤགས་གསུངས་པ་འདི་མ་འཆད་སྦྱོང་བྱས་པའི་སྐབས་རེད་བ། ད་དེ་འཆད་སྦྱོང་བྱས་པ་ལ་ཡང་འཆད་ཁྲིད་ཀྱི་འགྲེལ་བ་ལ་ཡང་མང་པོ་ཅིག་ཡོད་པའི་ནང་ནས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་རྒྱལ་བའི་དགོངས་པ་རང་སྟོབས་ཀྱིས་བཀྲལ་ནུས་པའི་སྐྱེས་བུ་ཚད་མར་གྱུར་པ་ཁོང་གི་འོ་འགྲེལ་བ་གི་ཐོག་ནས་མར་འགྲོ་གི་ཡོད་པ་ཅིག་འོ་དེ་རེད། དེ་ལ་ད་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་གྱི་སྒོ་ནས་བར་དུ་དགེ་བ་གཞུང་དོན། གཞུང་དོན་དེ་ལ་ཡང་བཤད་རྒྱུའི་ཡན་ལག་བཤད་པ་དང་ད་བཤད་བྱ་གི་རྩ་བའི་གཞུང་དངོས་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས་ད་ང་རང་ཚོ་རྩ་བའི་གཞུང་གཞུང་དོན་དངོས་ལ་ཐུག་བསྡད་ཡོད་རེད། དེ་གཞུང་དོན་དངོས་བཤད་པ་དེ་ལ་ད་ལྟུང་བའམ་སྡིག་པ་བཤགས་པའི་ཆེད་དུ་ཕྱག་འཚལ་བའི་ཕུང་པོ་བཤད་པ་དང་། ལྟུང་བའམ་སྡིག་པ་བཤགས་པའི་ཆེད་དུ་ལ་དེ་ནས་བཤགས་པའི་གི་ཕུང་པོ་བཤད་པ། འོ་ལྟུང་བ་དང་སྡིག་པ་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་ནས་བསྔོ་བའི་གི་ཕུང་པོ་བཤད་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས། དེ་དང་པོ་ད་ཕྱག་འཚལ་བའི་གི་ཕུང་པོ་ཟེར་རྒྱུ་ཅན། ཕྱག་འཚལ་བའི་གི་ཡན་ལག་ཟེར་ནའང་འདྲ། ཕྱག་འཚལ་བའི་གི་ཕུང་པོ་ཟེར་ནའང་འདྲ། ཕྱག་འཚལ་བ་35་པོ་ཐམས་ཅད་རུག་རུག་ཅིག་བྱེད་དགོས་པ་འོ་ད་དེ་འདྲའི་ཡོད་པའི་ནང་ནས། དང་པོ་དེ་རེད། དེ་ཕྱག་འཚལ་བའི་གི་ཡན་ལག་དེ་ལ་ཡང་ནང་ཚན་སོགས་བདེ་གཤེགས་35་ལ་དེ་ཕྱག་35་འཚལ་བའི་གི་རིམ་པ་རྣམ་པ་35་ཡོད་པའི་ནང་ནས། ད་དང་པོ། དེ་ཕྱག་འཚལ་བ་དང་པོ་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ། ད་ང་རང་ཚོ་གི་དེ་ན་ཐུག་བསྡད་ཡོད་པ་འདྲ་བོ་རེད། ཨེ་རེད། ད་དེ་ལ་ཚང་དགོས་རྒྱུ་ཅན་དེ་སྡིག་པ་སྦྱོང་བྱེད་ཀྱི་གཉེན་པོ་འཇུག་མཁན་གྱི་ཆོས་གང་དང་གང་ཡིན་ན་དེ་འདྲ་ཅིག་འགྲོ་རྒྱུ་ཅན་དེ་གལ་ཆེ་ཤོས། ཁྱད་པར་དུ་ཡང་ལྟུང་བ་བཤགས་པའི་གི་མདོ་ཟེར་རྒྱུ་ཅན་འདི་ནི། ཉེས་ལྟུང་དྲི་མེད་ཀྱི་ཚོགས་སྡིག་པ་སྦྱོང་བའི་ཆེད་ཁོ་ན་ཡིན་དུས་དེ་སྡིག་པ་སྦྱོང་བྱེད་ཅིག་ཏུ་འགྱུར་ན་དེ་ལྟུང་བཤགས་ཉམས་ལེན་བྱེད་པའི་གོ་ཆོད་པ་ཅིག་སྡིག་པ་སྦྱོང་བྱེད་རྒྱུ་དུ་མ་འགྱུར་ན་ནི་ལྟུང་བཤགས་ཉམས་ལེན་བྱེད་པའི་གི་གོ་མ་ཆོད་པ་ཅན་ཅིག་འོ་ད་གོ་ཆོད་དུ་མི་ཆོད་ཚད་དང་ལྡན་དུ་མི་ལྡན་གྱི་གནད་འགག་དེ་ཐུག་ས་དེའི་ཐོག་ནས་འཛིན་མཚམས་དང་བཞག་མཚམས་གཏུག་དགོས་ས་ཅན་གྱི་དོན་དག་དེ་ཤེས་དགོས་རྒྱུ་ཅན་ཅིག་དེ་རེད། ད་དེ་སྡིག་པ་སྦྱོང་བའི་ཡན་ལག་ཏུ་འགྱུར་མི་འགྱུར་གྱི་དེ་ནས་ཐག་བཅད་ས་འདྲ་བོ་དེ་གང་རེད་ཟེར་ན། འོ་ད་དེ། སོ་སོ་སྐྱེ་བོའི་གང་ཟག་ཅིག་གིས་ཉམས་སུ་ལེན་པ་པོ་དེ་ལ་མཚོན་པའི་དབང་དུ་གཏོང་དགོས་པ་ན། ད་ཡ། སྦྱོང་བྱེད་ཀྱི་སྟོབས་བཞི་པོ་དེ་ཚང་བའི་སྒོ་ནས་ཆོས་དེ་ཉམས་ལེན་བྱས་ན་ནི་སྡིག་པ་སྦྱོང་བྱེད་ཀྱི་གཉེན་པོ་འཇུག་གི་རེད་བསམ། སྟོབས་བཞི་པོ་དེ་མ་ཚང་ན་ནི་དེ་ནི་ཅི་ལྟར་ཅི་དགག་སྒྲུབ་བྱས་བསྡད་ན་ཡང་སྡིག་པ་སྦྱོང་བྱེད་གཉེན་པོ་འཇུག་གི་མ་རེད། ཅེས་འཁོར་བའི་གི་བདེ་འབྲས་ཐོབ་བྱེད་གྱུར་པ་དེ་རྒྱུ་འབྲས་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་གྱིས་རྒྱུ་ཡི་ས་བོན་དགེ་བ་ལྟར་ན་འབྲས་བུ་བདེ་བ་འབྱུང་རྒྱུ་དེ་བསླུ་བ་མེད་པ་ཡིན་དུས། འཁོར་བའི་གི་བདེ་སྐྱིད་སྒྲུབ་བྱེད་ཙམ་གྱིས་འགྱུར་སོང་བ་རེད་མ་གཏོགས་གྱུར་པའི་སྔོན་བྱས་ཀྱི་སྡིག་པ་ཐམས་ཅད་སྦྱོང་བྱེད་གྱུར་པའི་གཉེན་པོ་དེ་འཇུག་གི་མ་རེད་ཟེར་ནས། འོ་ད་སངས་རྒྱས་དང་སེམས་དཔའ་ཐམས་ཅད་ཀྱིས་དེ་ན་ཐག་བཅད་དགོས་ས་ཅིག་དེ་རེད། ཨེ་རེད། ད་ང་ཚོ་དེ་དང་མཐུན་པ་ཅན་གྱི་གལ་ཆེ་བའི་ནང་ཆེ་བ་ཡིན་དུས་ཙང་ནས། དེ་ནས་ད་སྟོབས་རྣམ་པ་བཞི་གི་ནང་ནས་དང་པོ་རྟེན་གྱི་སྟོབས་ཟེར་བ་དེ། ད་སེམས་ཅན་ཐམས་ཅད་དུས་རྟག་པར་བསྲུང་བ་ནས་བཟུང་སྟེ་བྱང་ཆུབ་སེམས་ཀྱི་ཀུན་སློང་གི་སྔོན་དུ་འགྲོ་བའི་སྒོ་ནས། དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་སོགས་རྟེན་དཀོན་མཆོག་རྣམ་པ་གསུམ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། བླ་མ་དཀོན་མཆོག་དང་རྣམ་པ་བཞི། དེས་མ་ཟད་པ་གི་བདེ་གཤེགས་35་དང་བཅས་པ་ད་དེ་སོགས་ཐམས་ཅད་ལ་རྟེན་བྱས་ནས་རྟེན་གྱི་སྟོབས་དེ་ཚང་དགོས་ཀྱི་རེད་འདུག་བསམ། དེ་རྟེན་གྱི་སྟོབས་རེད། སྡིག་པ་སྦྱོང་བའི་ཡན་ལག་དང་པོ། ད་དེའི་ཐོག་ནས་དེ་ནི་སྡིག་པ་སྦྱོང་བའི་ཡན་ལག་གཉིས་པ་འདྲ་པོ་དེ་སྟོབས་རྣམ་པ་གཉིས་ཟེར་ཏེ། ད་སུན་འབྱིན་པའི་སྟོབས་སོ། སྡིག་པ་སུན་འབྱིན་པ་དང་དགེ་བ་ཡིན་ན་སུན་འབྱིན་འགྲོ་མཁན་གྱི་རྩ་བ་དེ་སུན་འབྱིན་ཟེར་གྱི་དེ་ད་མདོར་ན་འཕྲོ་བརླག་གཏོང་ཟེར་གྱི་ཡོད་རེད། ད་གོ་བདེ་བའི་དབང་དུ་བཏང་ན། དགེ་བ་ཡིན་ན་ཡང་འཕྲོ་བརླག་གཏོང་འགྲོ་མཛད། སྡིག་པ་ཡིན་ན་ཡང་འཕྲོ་བརླག་གཏོང་ནས་དེ་སྡིག་པ་གི་སྡིག་པའི་འབྲས་བུ་གི་སྡུག་བསྔལ་དེ་འབྱིན་མི་ནུས་པ་ཞིག་དགེ་བ་ཡིན་ན་འཕྲོ་བརླག་གཏོང་ཚར་དུས་ཀུན་ལ་དགེ་བའི་གི་འབྲས་བུ་བདེ་བ་འབྱུང་མི་ཐུབ་པ་ཞིག་འོ་དེ་འདྲའི་འཕྲོ་བརླག་གཏོང་འགྲོ་གི། དཔེར་ན་ས་བོན་ས་འོག་ཏུ་གཏད་ཚར། ཞིང་ཁ་ནང་ལོགས་ལ་ས་བོན་གཏད་ཚར་ན་ཡང་དེ་གི་ཉི་མའི་ཚི་ཏིག་ཁོ་སོང་ན་ཡང་ས་བོན་འཕྲོ་བརླག་རེད་ནས་འོ་མྱུ་གུའི་འབྲས་བུ་སྐྱེ་ཐུབ་གི་མ་རེད། འོ་ཆུ་གི་བང་ཐེངས་ཁོ་སོང་ན་ཡང་དེ་ནས་ཅི་ཡོང་ས་བོན་ས་འོག་ལ་རུལ་ནས་འོ་དེ་ནས་འཕྲོ་བརླག་གཏོང་འགྲོ་དུས་ཙང་ནས་འབྲས་བུ་མྱུ་གུ་སྐྱེ་ཐུབ་གི་མེད་པ། དཔེ་དེ་ནང་བཞིན་ཡིན་དུས་དེ་ནི་སྔར་བྱས་ཀྱི་སྡིག་པ་ཡིན་ན་འདྲ། དགེ་བ་ཡིན་ན་འདྲ། དགེ་བའི་ས་བོན་དང་སྡིག་པའི་ས་བོན་རང་རྒྱུད་སེམས་ལམ་ལ་བཞག་ཚར་བ་ཅིག་དེ་ལ་ཡང་དེ་འགྱོད་པ་ཚད་དང་ལྡན་པ་ཅིག་གིས་ད་ཅི་འགྱོད་པ་ཅིག་སྐྱེས་སོང་བ་ནི་དགེ་བ་ལ་འགྱོད་པ་སྐྱེས་ན་ཡང་དགེ་བ་འཕྲོ་བརླག་གཏོང་འགྲོ་གི་རེད་བསམ། སྡིག་པ་ལ་འགྱོད་པ་ཚད་ལྡན་སྐྱེས་སོང་བ་ཡིན་ན་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་བྱས་སོང་བ་ཡིན་ན་ཡང་འོ་དེ་ནི་སྡིག་པ་དེ་དག་ཐམས་ཅད་འཕྲོ་བརླག་གཏོང་འགྲོ་གི་རེད་གསུང་རྒྱུ། ད་དེ་རྣམ་པ་སུན་འབྱིན་པའི་སྟོབས་བསམ། དེ་ལྟ་བུ་གི་ད་ འགྱོད་པ་ཚད་དང་ལྡན་པ་ཅིག་གིས་ཚེ་རབས་ཐོག་མ་མེད་པ་ནས་དེ་རིང་ཉི་མ་ད་ལྟ་ལ་ཐུག་གི་བར་དུ་ལ་ད་ཅིག་རིག་ཏུ་མི་རིག་ཚོར་དུ་མི་ཚོར་དྲན་དུ་མི་དྲན་ལ་སོགས་པ་མང་པོ་ཅིག་གི་ཐོག་ནས་དེ་ནི་སྡིག་པ་མི་དགེ་བ་བཅུ་མཚམས་མེད་པ་ལྔ་དེ་དང་ཉེ་བ་ལྔ་སོ་སོ་ཐར་པའི་སྡོམ་པ་དང་འགལ་བ་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་གསང་སྔགས་ཀྱི་དམ་ཚིག་དང་འགལ་བ་ཕ་དང་མ་ལ་མ་གུས་པ་དང་མཁན་པོ་ལ་སློབ་དཔོན་ལ་མ་གུས་པ་དང་གྲོགས་མཚུངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་ལ་སོགས་པ་དང་བསམ་གྱིས་མི་ཁྱབ་པ་ཅིག་དུས་ད་ལྟ་བར་དུ་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཁ་ན་མ་ཐོ་བའི་སྡིག་པ་བསམ་གྱིས་མི་ཁྱབ་པ་བཟོ་ཚར་བ་100%། དེ་ཡིན་པ་དེ་ཐག་དེ་ཆོད་འདི་ད་དེ་སྡིག་པ་ཐམས་ཅད་དེ་ཕར་གཞུང་མ་ས་གོང་ང་ཤི་ཚར་མི་ཅིག་དང་ས་ལམ་གཞན་དུ་འགྲོ་ཚར་བ་ཅན་གྱིས་བྱས་ན། ད་དམྱལ་བ་ལ་སོགས་པའི་གི་ངན་སོང་གསུམ་མ་གཏོགས་འགྲོ་ས་གཏན་ནས་མེད་པ་ཅིག་ཐག་དེ་ཆོད་འོང་དུས། དེ་ནས་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོའི་སྒོ་ནས་ད་ཤི་མ་ས་གོང་ནས་བྱས་ཟིན་པའི་སྡིག་པ་ཐམས་ཅད་དེ་གཞུང་ཚར་མཁན་ཅིག་ཡིན་གཅིག་མིན་གཅིག་དགོས་འདུག་བསམ་པ་གི་དེ་ནས་བློ་རྩེ་འགྱོད་པ་གཅིག་སྒྲིལ་གྱི་ཐོག་ནས་འོ་ད་དེ་འདྲའི་ཅིག་གིས་བྱས་སོང་བ་ཡིན་ན། ད་དེ་དག་ཐམས་ཅད་ལ་འགྱོད་པ་སུན་འབྱིན་པའི་གི་སྟོབས་ཚང་བ་ཟེར་རྒྱུ་ཅན་དེ་རེད། དེ་འདྲའི་གི་འགྱོད་པ་ཚད་དུ་ལྡན་པའི་གི་སུན་འབྱིན་པའི་གི་སྟོབས་དེའི་སྒོ་ནས་དེ་ནས་ད་ཅི་བདེ་གཤེགས་35་པོ་ལ་ཕྱག་35་རེ་རིམ་པ་བཞིན་དུ་མར་འཚལ་འོང་རྒྱུ་ཅན་དེ་ལུས་ཀྱི་སྒོ་ནས་འཚལ་སྟངས་ངག་གི་སྒོ་ནས་འཚལ་སྟངས་སེམས་ཀྱི་སྒོ་ནས་ཕྱག་འཚལ་སྟངས་ལ་སོགས་པ་ཁ་སང་གོང་ནས་བཤད་ཟིན་པ་དེ་དག་ཐམས་ཅད་དྲན་པའི་སྒོ་ནས་དེ་དག་གི་ཆ་ལག་ཆོས་ཚད་དུ་ལྡན་པ་ཅིག་ཚང་བའི་སྒོ་ནས་དེ་བདེ་གཤེགས་རེ་རེ་ལ་ཕྱག་རེ་རེ་འཚལ་སོང་བ་ནི་དེའོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་འདྲ་བོ་དེ་རེད། དེ་ནས་མ་འོངས་པ་ན་ཡང་ད་དེ་ལྟ་བུའི་སྡིག་པ་དེ་དག་ཐམས་ཅད་དེ་ལུས་ཀྱི་སྒོ་ནས་མི་བྱ་ངག་གི་སྒོ་ནས་མི་བྱ། སེམས་ཀྱི་སྒོ་ནས་མི་བྱ་བསམ་པ་ལྟ་བུའི་ད་སྡོམ་པ་ལེན་དགོས་ཀྱི་ཡོད་རེད། ད་རབ་ཏུ་བྱུང་བ་ཡིན་ན་ཕྱི་སོ་སོ་ཐར་པའི་སྡོམ་པ་ལེན། ནང་བྱང་ཆུབ་སེམས་དཔའི་སྡོམ་པ་ལེན། གསང་བ་དམ་ཚིག་སྔགས་ཀྱི་སྡོམ་པ་ལེན། སྡོམ་པ་གསུམ་པོ་གི་རྒྱུད་ཡོངས་སུ་སྡོམ་པ་བྱེད་པ་དེ་འདྲའི་གི་སྤྱོད་པ་ཡིན་ན་ད་སྡིག་པ་དག་པའི་གི་སྟེང་དུ། སྡིག་པ་ཐམས་ཅད་གཏིང་དག་པར་བྱེད་པ་གཏིང་རབ་ཏུ་དག་པར་བྱེད་པ་དག་པ་རབ་ཀྱི་མཐའ་དབྱུང་བར་བྱེད་པའི་གི་ཐབས་ཚང་ལ་མ་ནོར་བ་ཅིག་ནི་སྡོམ་པ་དང་དམ་ཚིག་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ལྟ་བུ་བྱེད་མ་ཐུབ་ན་ཡང་ཅི་རང་གིས་ཀྱི་ཁ་ན་མ་ཐོ་བའི་སྡིག་པ་དེ་དག་ཐམས་ཅད་མི་སྐྱ་ཕོ་མོ་ཐམས་ཅད་ཀྱི་ཆེད་དུ་ཆུང་ཐུག་གི་སྡོམ་པ་རེ་བླངས་པའི་གི་དགེ་བ་བྱས་དགོས་པ་ཡིན་ན། དེ་ནི་སྡོམ་པ་ཟེར་རྒྱུ་དེ་དཔེ་མ་ཚིག་གི་དེ་རླབས་ཆེན་པོ་དང་། རྒྱུད་དག་པ་བྱེད་པའི་གི་ཐབས་རླབས་ཆེན་ཅིག་ཡིན་ཚུལ་ད་མཁན་པོ་ངག་དགའ་ཚང་གི་ཟིན་བྲིས་ཀྱི་སྐབས་སུ་ང་ཚོ་མང་པོ་ཅིག་བཤད་ཚར་བ་རེད་ཨེ་རེད། དེ་དེ་སྡོམ་པ་འདྲ་པོ་གང་ཡང་མེད་པའི་གི་ཅི་དང་ཅི་ད་ག་དཀར་ཟས་པ་ཡིན་དམར་ཟས་པ་ཡིན་ཟེར་གི་དེ་སོགས་ལྟ་བུ་ཅི་མཚན་དགོས་པ་ཡིན་ན་སྐད་ཆ་ནི་དཀར་པོ་ཟོས་པ་དང་གི་དགེ་བ་རེད་འགྲོ་སྣང་ཤར་ན་རེད་འགྲོ་རྒྱུ་ཅི་ཡོད་ནི་མ་རེད། འོ་དེ་ནི་སྡོམ་པ་དམ་ཚིག་གི་རྒྱུད་ཡོངས་སུ་བཟུང་མི་ཐུབ་པ་ཅིག་སྡོམ་པ་གི་ཉམས་ལེན་དུ་འཇུག་མ་འཇུག་པ་ཅིག་གིས་ཅི་དམར་ཟས་མ་ཟོས་པ་གི་དགེ་བ་འཇུག་པའི་གི་ཁྱབ་པ་ངེས་པ་གང་ཡང་ཡོད་ནི་མ་རེད། ས་སྐྱ་བོ་དམར་ཟས་ཟ་གི་མ་རེད། དཀར་ཟས་བོ་ཟ་གི་མ་རེད། དེ་དམར་ཟས་དེ་བས་ཀྱང་ཟ་གི་མ་རེད། རྡོ་སྐྱ་བོ་ཟ་གི་མ་རེད་ཨེ་རེད། རྟ་ནོར་ལུག་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ཤོག་དམར་ཟས་ཁ་རོག་ཟ་རོགས་ཞིག་མ་རེད་རེད། མ་འགྲོ་འདི་བྲོས་འགྲོ་མི་ཅིག་དེ་འདྲ་རེད་དེ། དེ་ནོར་ཐམས་ཅད་ཀྱི་ཅིག་ཚེ་ཐག་བཅད་པའི་དགེ་རྩ་དང་ཕུ་རེ་ཤོག་དེ་ཅིག་དམར་ཟས་མ་ཟོས་པའི་གི་ཅིག་དགེ་བ་བཅུ་གི་གྲལ་དུ་འགྲོ་དགོས་ཟེར་ན་ནི་དེ་འགྲོ་རྒྱུ་ཡོད་ནི་མ་རེད། དེ་ལྟ་དུ་དེ་ནི་མི་འདྲ་བ་ཅིག་དུད་འགྲོའི་དམར་ཟས་མི་ཟ་བ་དང་མི་འདྲ་བ་ཅིག་གི་སྒོ་ནས་ཅིག་སེམས་ཅན་ཐམས་ཅད་ཚེ་རིང་བ་ནད་མེད་པ་སྲོག་ལ་འཇིགས་པ་སྐྱོབ་པའི་གི་དོན་དུ། དགེ་བ་བཅུ་པོ་ཅི་རིགས་སྒྲུབ་པ་བྱེད་པ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་པའི་གི་དོན་དུ་ལ། ངས་ཤ་དེ་མི་ཟ་བསམ་པ་ལྟ་བུ། སྲོག་དེ་མི་གཅོད་བསམ་པ་ལྟ་བུ། སྲོག་གཅོད་དང་འབྲེལ་བའི་གི་སྔོ་ཟས་ཁ་ཟས་མི་ཟ་བསམ་པ་ལྟ་བུ་དེ་འདྲའི་གི་སྡོམ་པ་རེ་རེ་བྱེད་དགོས་པ་ཡིན་ན། དེའི་སྡོམ་པ་དེ་དང་བསྟུན་པའི་སྒོ་ནས་མི་ཤ་མ་ཟོས་ན་ཡང་མི་ཤ་མ་ཟོས་པ་ཙམ་གྱིས་ཡང་དེ་སྡོམ་པའི་ཉམས་ལེན་དུ་འགྱུར་བའི་རྒྱུ་མཚན་གྱིས་དགེ་རྩ་འགྲོ་ཚུལ། ཁྱི་ཤ་མ་ཟོས་པ་གི་གང་ཟག་ཅིག་ཡིན་ན་ཡང་དེ་སྡོམ་པ་དང་འབྲེལ་བའི་ཐོག་གི་སྒོ་ནས་ཁྱིའི་ཤ་མི་ཟ་བ་ཐམས་ཅད་ཡང་དེ་ཁྱི་ཐམས་ཅད་ཚེ་ཐག་བཅད་པའི་དགེ་རྩ་དེ་ཁྱི་ཐོབ་གི་མ་རེད་དེ། ཁྱི་ཤ་མ་ཟོས་པ་དེ་ཡང་སྡོམ་པ་གི་དང་སྡོམ་པའི་ཉམས་ལེན་དུ་འགྱུར་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་དགེ་རྩ་འགྲོ་ཚུལ། རྟ་ཤ་མ་ཟོས་པ་ཙམ་གྱིས་མི་ཤ་མ་ཟོས་པ་ཙམ་གླང་པོའི་གི་ཤ་མ་ཟོས་པ་ལ་སོགས་པ་དེ་ཚོ་ཚུན་ཆད་ཚུན་ཆད་ནས་བཟུང་སྟེ་སྡོམ་པ་སྔོན་དུ་སོང་བའི་གི་སྟོབས་ཀྱི་སྒོ་ནས་དེ་ནི་དེ་ལྟ་བུའི་སྡོམ་པའི་གི་དོན་ལ་གནས་པ་ཅིག་བྱུང་ན་སྡོམ་པའི་ཉམས་ལེན་དུ་འགྱུར་བའི་རྒྱུ་མཚན་གྱིས་དགེ་རྩ་དུ་འགྲོ་གི་རེད་བསམ། དེ་མ་ཡིན་པ་གི་སྡོམ་པས་མ་ཟིན་པ་གི་དེ་ནི་ཅི་བྱེད་མ་བྱས་པ་ཙམ་གྱིས་ཀྱི་ནི་དགེ་བ་དུ་འགྲོ་བའི་གི་ཁྱབ་པ་ངེས་པ་གང་ཡོད་ནི་མ་རེད་བསམ་ནས་ད་ཡང་ནས་ཡང་དུ་ཞུས་ཚར་བ་རེད་ཨེ་རེད། དེ་ལྟ་བུ་ཅིག་གི་སྡོམ་པའི་གི་རྒྱུ་ཡོངས་སུ་ཟིན་རྒྱུ་ཐམས་ཅད་དེ་རང་གིས་རང་ལ་ཞུ་དག་ཅིག་བཏང་ནས་མདོར་ན་གཉེན་པོ་སྟོབས་བཞི་པོ་རིམ་པ་བཞིན་དུ་ཚང་གི་ཨེ་འདུག་ལྟ། དེ་སྟོབས་གསུམ་པོ་དེ་ཚང་ཚར་བའི་སྟེང་དུ་ན་ལ་དེ་ཞག་རེ་རེ་ཡིན་ན་འཚལ་བསྡད་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་ད་ཞག་རེ་རེ་འཚལ་བ་དེའོ་སྡིག་པ་སྦྱོང་བྱེད་ཀྱི་གཉེན་པོ་འགྱུར་ཤ་ཤ། ད་དེ་ག་ག་ཚད་དུ་འཇུག་གི་རེད་ཟེར་ན་དེ་ལྟ་བུ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་དགེ་རྩ་ཉམས་སུ་བླངས་པ་ཡིན་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་བའི་ཚར་གཅིག་གིས་ཕྱག་འཚལ་བ་དེ་གིས་ཡང་། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་འདུག་གང་ལ་བསྐལ་པ་ཁྲི་ཕྲག་གཅིག་གི་སྡིག་པ་ཐམས་ཅད་སྡིག་སྒྲིབ་ཐམས་ཅད་སྦྱོང་ཐུབ་ཀྱི་རེད་གསུངས་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐམས་ཅད་ཀྱི་མདོ་དང་རྒྱུད་སྡེ་ནང་ནས་གསུངས་བཞག་པའི་གི་རིམ་པ་ཐམས་ཅད་དེ་ཇོ་བོ་རྗེ་གིས་འདི་ན་ལ་ཚུར་མདོ་རྒྱུད་ལ་ཁུངས་ ཁུངས་ལུང་ཡོད་བཞག་པ་ཅན་གྱི་སྒོ་ནས་ཚུར་ལ་ཐུག་ཁ་སྤོས་ནས་རུག་རུག་བྱས་ལྟུང་བཤགས་ཀྱི་ཉམས་ལེན་བྱས་པའི་གི་ཕན་ཡོན་ཟེར་ནས་འོ་དེ་འདྲ་ཞིག་གསུངས་བཞག་རྒྱུ་ཅན་རེད། ཨེ་རེད། ཁོང་གི་རྫུན་མ་རེད། འཁྲུལ་མ་རེད། མགོ་སྐོར་མ་རེད། འོ་དེ་ལྟ་བུ་བསྐལ་པ་ཁྲི་ཕྲག་གཅིག་སྡིག་པ་ཐམས་ཅད་ཕྱག་གཅིག་འཚལ་བ་དེ་གིས་དག་ཐུབ་ཀྱི་རེད་བསམ། འོ་ད་དེ་བྱུང་ཐུབ་པའི་གི་དཔང་རྟགས་བདེན་དཔང་འདྲ་པོ་ཅི་ཡོད་རེད་ཟེར་ན། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཞིག་ལྟུང་བཤགས་འདི་ཚར་གཅིག་གསུངས་པ་དེ་གིས་ཡང་དེ་བྱང་ཆུབ་སེམས་དཔའ་ལས་དང་པོ་པ་35་མི་བསད་ནས་མི་ཤི་ཤོར་བའི་གི་སྡིག་པ་ཐམས་ཅད་དག་པ་ཙམ་གྱིས་མ་ཟད་པའི་ས་དང་པོ་ལ་སོགས་པའི་གི་རྟོགས་པ་ཅི་རིགས་རང་རྒྱུད་ལ་ཐོབ་ནས་ས་ཐོབ་འཕགས་པ་ཉིད་དུ་གྱུར་སོང་རྒྱུ་རེད་བསམ་ནས། ད་སྐྱེས་བུ་ཚད་མར་གྱུར་པ་ད་ལྟ་མགོན་པོ་ཀླུ་སྒྲུབ་རང་གི་ཞལ་དྲོན་མོའི་ནང་ནས་གསུངས་ཨེ་མི་འདུག་འདི་ན་མ་བྲིས་བཞག་ཨེ་མི་འདུག་བལྟས་ན་མཐོང་རྒྱུ་ཡོད་པ། ཉན་ན་གོ་རྒྱུ་ཡོད་པ་ཞིག་བྱས་ནས་དེ་ང་རང་ཚོ་གི་བགོ་སྐལ་དུ་བཞག་བཞག་རྒྱུ་ཅིག་དེ་ལྟ་བུ་ཡིན་དུས་དཔེ་ཆ་ནང་ལ་གསལ་བཞིན་པ་དེ་རེད། དེ་དེ་ལྟ་བུ་ཅན་གྱི་སྡིག་སྒྲིབ་ཐམས་ཅད་དག་ཐུབ་ཀྱི་རེད་བསམ། དེ་ཡིན་ན་ཡང་ད་བདེ་གཤེགས་སྡེ་སོགས་ཐམས་ཅད་ཤཱཀྱ་ཐུབ་པར་ཕྱག་ཚར་གཅིག་འཚལ་ན། ད་བསྐལ་པ་ཁྲི་ཕྲག་གཅིག་གི་བྱས་པའི་གི་སྡིག་པ་ཐམས་ཅད་བྱང་ཚར་བའི་ཆགས་ཀྱི་ཨེ་རེད་ཟེར་ནས་ཡང་རྟོག་གེ་པ་ཐམས་ཅད་ཀྱི་ཆགས་སྡང་འདྲ་དེ་བྱས་ན་ནི་བྱང་གི་རེད་གསུངས་པ་ཅིག་མདོ་ནས་གསུང་གི་ཡོད་པའི་རྒྱུ་མཚན་དེ་ནི་ཨ་ཏི་ཤ་སྐྱེ་བོ་དེ་གསུངས་པ་རེད་མ་གཏོགས་ཅིག་ཁྱབ་པ་ཡོད་ཟེར་ས་དེ་མདོ་ནས་གསུངས་ཡོད་ནི་མ་རེད་ལ། དེ་ནས་དེ་མ་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་ཞེས་གསུངས་པས་ཁྱེད་ཅག་ག་རེ་ཟེར་གི་རེད། ཁྲི་ཕྲག་གཅིག་གི་སྡིག་པ་དག་པས་ཁྱབ་ཟེར་ནས་རྩ་ནས་བཤད་མི་འདུག་ཨེ་རེད། ད་དེ་གི་ཁྱབ་པ་མེད་པའི་རྒྱུ་མཚན་འདྲ་བོ་དེ་ད་ཅི་དེ་ལྟ་བུ་ཅན་གྱི་མདོར་ན་སྟོབས་བཞི་པོ་དེ་ཚང་དུ་མ་སོང་གི་དེ་ལ་རག་ལས་བསྡད་རྒྱུ་ཀྱང་སྟོབས་བཞི་པོ་ཚང་པའི་སྟོབས་ཀྱི་སྒོ་ནས་ཡིན་ན་ཡང་ད་ཅི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཚུལ་གྱི་ཡུལ་ཤཱཀྱ་ཐུབ་པ་འདྲ་འདྲ་ཡིན་ན་ཡང་འཚལ་གྱི་འཚལ་བ་པོ་གི་གང་ཟག་དེ་འཚལ་བའི་གི་ཚུལ་ལ་སོགས་པ་གི་ཚུལ་དེ་དག་ཐམས་ཅད་དུ་འཚལ་བའི་གི་འཚལ་སྟངས། དེ་ལུས་ཀྱི་སྒོ་ནས་ཚང་དགོས་ཚུལ། ངག་གི་སྒོ་ནས་ཚང་དགོས་ཚུལ། སེམས་ཀྱི་སྒོ་ནས་སྒོམ་པ་དམིགས་པ་ཏིང་ངེ་འཛིན་གསལ་བ་ལ་སོགས་པའི་སྟོབས་ཀྱི་སྒོ་ནས་ཆ་གཅིག་ཚང་མི་ཚང་དེའི་སྟོབས་ཀྱི་སྒོ་ནས་ཆ་མཐའ་ཡོད་མེད་དེ་དེའི་ཐོག་ནས་འགྱུར་འགྲོ་རྒྱུ་ཅན་གྱི་གནད་འགག་དེར་ཐུག་བསྡད་ཡོད་པ་དེ་ང་རང་ཚོ་ཤེས་དགོས་རྒྱུ་ཅན་གྱི་གནད་འགག་གལ་ཆེ་བ་གཅིག་དེ་རེད་ཨེ་རེད། འོ་ད་དེ་ལྟ་བུའི་ཚད་དང་ལྡན་པ་ཅན་གྱི་བྱས་ན་ནི་ད་དེ་ལྟ་བུ་ཅན་གྱི་བསྐལ་པ་ཁྲི་ཕྲག་གི་སྡིག་པ་བྱང་ལས་མ་ཟད་ས་ལ་སོགས་པ་ཐོབ་ནས་དེ་ཤཱཀྱ་ཐུབ་པའི་ལྟུང་བཤགས་ཚར་གཅིག་གསུངས་པའི་གི་དགེ་རྩ་ལ་བརྟེན་ནས་གདུལ་བྱ་འཁོར་བསམ་གྱིས་མི་ཁྱབ་པའི་རྒྱུད་ལ་མཐོང་ལམ་མེད་པར་མཐོང་ལམ་བྱས། སྒོམ་ལམ་མེད་པར་སྒོམ་ལམ་བྱས། སྒོམ་ལམ་ས་གོང་མ་མེད་པར་གོང་མའི་ས་ལ་བཞག་ཚུལ། འོ་དེ་སོགས་ཐམས་ཅད་མདོ་དང་དེ་བསྟན་བཅོས་ཀྱི་འགྲེལ་པ་དེ་སོགས་ཐམས་ཅད་ནི་གསལ་པོ་ཡོད་བསྡད་པ། འོ་དེ་སོགས་ཐམས་ཅད་ཀྱིས་ཤེས་ཐུབ་རྒྱུ་ཅན། འོ་དེ་སོགས་ཐམས་ཅད་ཀྱི་དཔང་རྟགས་རེད་ཨེ་རེད། བདེན་པའི་དཔང་རྟགས། བདེན་དཔང་ཡོད་ན་བདེན་པ་ཡིན་པ་ཐག་ཆོད་པ་རེད། བདེན་དཔང་མེད་ཀྱང་དེ་ནི་ཡོད་སྣང་ཤར་བསྡད་ན་ད་དེ་སོགས་ཐམས་ཅད་ནི་སྐུར་པ་འཇའ་པོ་འདྲ་ཆགས་འགྲོ་གི་ཡོད་རེད་གོ། ད་བཤད་ཤེས་ན་རྒྱུ་མཚན་ཐོག་ནས་ཤོད། ཉན་ཤེས་ན་རྒྱུ་མཚན་ཐོག་ནས་བཤད་ཉན་ཟེར་འདུག་རྒྱུ་ཅན་གྱི་དོན་དག་དེ་རེད། བསྐལ་པ་ཁྲི་ཕྲག་གཅིག་འདི་སྡིག་པ་དག་འགྲོ་གི་རེད་བསམ། ད་སངས་རྒྱས་དང་པོར་ཕྱག་འཚལ་བ་དེ་གསུངས་པ་རེད། ད་ང་རང་ཚོ་གི་འདི་ནས་མ་སངས་རྒྱས་35ལ་ཕྱག་35འཚལ་དགོས་པའི་ཡུལ་ནང་ནས་དེ་ཕྱག་གཉིས་པ་འཚལ་བ་རེད། ད་ཕྱག་གཉིས་པ་འཚལ་བ་དེ་དེ་ནི་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་གསུངས་པ་རེད། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་མི་དེ་སངས་རྒྱས་གཉིས་པ་དེ་རེད། ད་དེ་ལྟུང་བཤགས་ཀྱི་ལྷ་35ཡོད་པའི་ནང་ནས་ལྷ་གཉིས་པ་དེ། དེ་ནི་རྩ་བའི་ནང་གི་གཙོ་བོ་དེ་དང་པོ་ཤཱཀྱ་ཐུབ་པ། གཉིས་པ་དེ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་གསུངས་རྒྱུ་ཅན། ད་དེ་ལ་ཕྱག་འཚལ་ལོ་གསུངས་པ་དེ་རེད། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་གསུངས། དེ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་རྒྱུ་ཅན་དེ་དུས་ནམ་རྒྱུན། ད་ཁོང་བཞུགས་ས་གི་ས་གནས་འདྲ་བོ་དེ་གང་ལ་བཞུགས་བསྡད་རེད། ཕྱོགས་གང་ལ་བཞུགས་བསྡད་ཡོད་རེད། འོ་ད་ཁོང་གི་སྐུ་མདོག་ག་འདྲ་ཡོད་རེད། ཕྱག་མཚན་ག་འདྲ་བསྣམས་བསྡད་ཡོད་རེད་བསམ་ནས་དེ་མགོན་པོ་ཀླུ་སྒྲུབ་ཀྱིས་འདི་ནས་མ་དེ་གསལ་བཤད་བྱེད་ཀྱི་འདུག་ཨེ་རེད། དེའི་མཚམས་ནས་འདི་རྡོ་རྗེ་ཟེར་བའི་གི་དོན་དག་ག་རེ་བསྟན་གྱི་ཡོད་རེད། སྙིང་པོ་ཟེར་བ་དེ་དོན་དག་ག་རེ་བསྟན་གྱི་ཡོད་རེད། རབ་ཏུ་འཇོམས་པ་ཟེར་བའི་ཅིག་གི་དོན་དག་ག་རེ་བསྟན་གྱི་ཡོད་རེད། སངས་རྒྱས་དེ་གི་མིང་དེ་ལ་དེ་གོ་དོན་ག་རེ་ཡོད་རེད་ཟེར་རྒྱུ་དེ་སོགས་ཐམས་ཅད་མ་འགྲེལ་བ་འགྲེལ་བཤད་རྒྱས་བཤད་རྒྱས་བཤད་འགྲོ་གི་འདུག་ཨེ་རེད། དེ་ཡིན་དུས། དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད། ད་འདི་ནས་མི་འགྲེལ་བའི་ནང་ནས། སྟེང་ནམ་མཁའི་སྙིང་པོའི་ཞལ་ན་བཞུགས་པ་གསུངས་འདུག་ཙང་ད་སྟེང་ཕྱོགས་ནམ་མཁའི་སྟེང་ནས་བཟུང་ནས་ད་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ཕྱོགས་བཅུ་ཞིག་ནས་བཞུགས་ཨེ་མི་རེད། དེ་བཞུགས་ས་ཞེས་པ་དེ་ཡ་གི་གི་འཇིག་རྟེན་ཁམས་མི་ཡུལ་དང་ལྷོ་རྒྱ་འཛམ་བུ་གླིང་འདི་ལྟ་བུ་ཅིག་བསམ་བློ་གཏོང་རྒྱུ་མེད་རེད་གོ། དུས་ནམ་རྒྱུན་ཁོང་རྣམ་པ་ནི་བཞུགས་ས་གཙོ་བོ་དེ་ཡི་དམ་གྱི་དེ་ནི་ཞིང་ཁམས་ཁྱད་པར་ཅན། དཔེར་ན། ལོངས་སྐུ་གི་ཞིང་ཁམས་ཟེར་དུས་ཅན་དེ་རེད། ལོངས་སྐུའི་ཞིང་ཁམས་དེ་སྟེང་ནམ་མཁའི་མཐའ་ན་བཞུགས་པ་ཟེར་རྒྱུ་ཅན་དེ་ཕལ་ཆེར་དཀྱིལ་མ་དབུས། ད་དེ་གཙོ་བོ་ད་དབུས་འདྲ་པོ་དེ་བཞུགས་པ་ནི་དབུས་ཀྱི་སྟེང་དུ་དེ་ནམ་མཁའི་སྙིང་པོའི་ཞལ་ན་བཞུགས་གསུངས་བཞག་རྒྱུ་ཅན་པོ་དེ་དག་ཡིན་དུས་ད་དབུ་སྟུག་པོ་བཀོད་པའི་ཞིང་ཟེར་བ་འདྲ་པོ་ཧ་ལམ་ཕྱོགས་དེ་ནས་གྲུབ་པ་དེ་ཆོས་སྐུ་རིགས་ཅན་མཚན་པ་བྱེད་པ་གྱུར་པ་དང་མཚན་ནི་ཆོས་སྐུ་རིགས་ཅན་དུ་གྱུར་དགོས་པ་ཅན་དེ་འདྲ་ཅིག་ཡིན་དུས། དེ་ནི་དབུ་སྟུག་པོ་བཀོད་པའི་ཞིང་ཟེར་རྒྱུ་འདྲ་པོ་དང་སྟེང་ནམ་མཁའི་སྙིང་པོའི་ཞིང་ཟེར་རྒྱུ་འདྲ་ཧ་ལམ་ཕྱོགས་ཕྱོགས་ཧ་ལམ་གཅིག་པ་འདྲ་པོ་ཅིག་རེད་ཨེ་རེད། འོ་དེའི་སྟེང་ན་བཞུགས་བསྡད་ཡོད་རེད་བསམ་རེད། ད་དེ་དུས་ནམ་རྒྱུན་བཞུགས་ས་གི་སྐད་ཆ་རེད་གོ། ཀླུ་སྒྲུབ་ཀྱི་གནས་མ་འདྲེས་འོང་དུས་དེ་རིང་ང་རང་ཚོ་ལྟུང་བཤགས་འདོན་པའི་སྐབས་སུ། དེ་ད་འདི་གང་ན་བཞུགས་བསྡད་ཡོད་པ་དེ་བསམ་མནོ་གཏོང་དགོས་ཀྱི་ཡོད་རེད་ཟེར་དུས། ད་ཤཱཀྱ་ཐུབ་པ་དེ་དཀྱིལ་མ་ལ་བཞུགས་འདུག་ཤཱཀྱ་ཐུབ་པའི་གི་ཡར་དབུ་ཡི་གཙུག་ཏོར་གི་ཡར་གི་སྟེང་གི་ཕྱོགས་ཡིན་ན་སྟེང་ལ་ཡར་བཞུགས་བསྡད་ཡོད་པ་ཅིག་བསམ་མནོ་གཏོང་དགོས་ཀྱི་རེད། མདུན་གྱི་ནམ་མཁའ་ལ་ད་ལྟ་སངས་རྒྱས་35་པོ་རུག་རུག་བྱས་ནས་མདུན་གྱི་ནམ་མཁའ་ལ་ཡོད་བསམ་པ་ཅིག་དེ་དམིགས་ནས་དེ་ལྟུང་བཤགས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་ཉམས་ལེན་བྱེད་དུས་སྒོམ་དུས་གང་ལ་སངས་རྒྱས་ཤཱཀྱ་ཐུབ་པ་དཀྱིལ་མ་དེ་བཞུགས་འདུག་དཀྱིལ་མ་གི་སྟེང་གི་ཡར་གི་ཕྱོགས་ལ་ཤཱཀྱ་ཐུབ་པའི་ཡར་གི་སྟེང་ཕྱོགས་གོང་གི་སྟེང་དུ་དབུ་ཡི་ཀླད་ཀྱི་སྟེང་དེ་ནང་ལ་ཡར་བཞུགས་བསྡད་ཡོད་པ་ཅིག་ཨོ་དེ་འདྲས་ཅིག་དེ་ནས་དམིགས་ན་འགྲིག་རྒྱུ་ཡོད་ས་རེད། ཨེ་རེད། དུས་ནམ་རྒྱུན་དགོས་ས་དེ་དེ་ལོངས་སྐུའི་ཞིང་ཁམས་ན་དེ་ནས་དེ་དབུ་སྟུག་པོ་བཀོད་པའི་ཞིང་ཟེར་ཡར་ནམ་མཁའི་ཁམས་ཀྱི་སྙིང་པོ་ལ་བཞུགས་བསྡད་ཡོད་རེད་གསུངས་པ་རེད། བཞུགས་ས་འདྲ་པོ་དེ་རེད། དེ་ཁོང་གིས་དེ་ནས་སྐུ་མདོག་འདྲ་པོ་དེ་ག་རེ་ཟེར་ན་སྔོན་པོ་རེད་གསུངས་རེད། སྐུ་མདོག་སྔོན་པོ་ཟེར་དགོས་པ་དེ་ད་ཆོས་སྐུ་ཁ་དོག་ལྡན་པ་དེ་ཆོས་སྐུ་རིགས་ཅན་ཟེར་ན་དབུ་སྟུག་པོ་བཀོད་པའི་ཞིང་ན་ཆོས་སྐུ་བཞུགས་པ་ཟེར་རྒྱུ་ཅིག་ཨེ་མི་ཡོད། དེ་ཡིན་དུས་རྡོ་རྗེ་འཆང་ཆེན་དང་བཅོམ་ལྡན་མི་བསྐྱོད་པ་ལ་སོགས་པ་ཁོང་རྣམ་པ་ནང་དེ་ནས་ག་རེ་ཟེར་གི་རེད། བུདྡྷ་རིགས་ཀྱི་བུདྡྷ་རིགས་ཀྱི་ལྷ་ཚོགས་ཟེར་རྒྱུ་འདྲ་པོ་དེ་ད་ང་རང་ཚོ་གི་རྒྱལ་བ་རིགས་ལྔ་པོ་དེ་རྒྱལ་བ་ཡི་ཞི་ཁྲོ་ཐམས་ཅད་རང་དམ་པ་རིགས་བརྒྱ་ལ་སོགས་པ་ཡོད་རེད། དེ་ཐམས་ཅད་ཚང་མ་ཚུར་བསྡུ་འདི་བཅོམ་ལྡན་རིགས་ལྔ་གི་ནང་ལ་བསྡུ་འགྲོ་གི་ཡོད་རེད་བ། དབུས་བུདྡྷ་རིགས་ཀྱི་ལྷ་ཚོགས་ཟེར་རྒྱུ་འདྲ། ཤར་རྡོ་རྗེ་རིགས་ཀྱི་ལྷ་ཚོགས། ལྷོ་རིན་ཆེན་རིགས་ཀྱི་ལྷ་ཚོགས། ནུབ་སྣང་མཐའ་རིགས་ཀྱི་ལྷ་ཚོགས། པདྨ་རིགས་ཀྱི་ལྷ་ཚོགས། བྱང་དོན་ཡོད་གྲུབ་པའི་ལྷ་ཚོགས་ཟེར་ནས་ཨོ་ད་དེ་འདྲས་ཟེར་ནས་བཤད་འགྲོ་དུས་སངས་རྒྱས་ཀྱི་ག་རེ་ཟེར་གི་རེད། རྒྱ་གར་སཾ་སྐྲྀ་ཏ་ཡི་སྐད་དུ་ཟེར་ན་འདི་བུདྡྷ་རིགས་དང་བཛྲ་རིགས་དང་རཏྣ་རིགས་དང་པདྨ་རིགས་དང་ཀརྨ་རིགས་ཟེར་ནས་དེ་ནས་རིགས་ལྔ་ཟེར་ནས་དེའི་གོང་དུ་བསྡུ་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་མི་ཅིག་འདི་གང་ལྟར་སྟེང་ནམ་མཁའི་སྟེང་ན་ཡོད་དགོས་གསུང་རྒྱུ་ཅན་དེ་དབུ་སྟུག་པོ་བཀོད་པའི་ཞིང་ལ་སོགས་པ་དེ་མདོར་ན་ཆོས་སྐུ་རིགས་ཅན་ཅན་གྱི་རེད་བསམ་རེད། ད་བཅོམ་ལྡན་མི་བསྐྱོད་པ་ལ་སོགས་པ་དང་དེ་བཞིན་དུ་ནི་བཅོམ་ལྡན་ཆོས་སྐུ་རྡོ་རྗེ་འཆང་ཆེན་ལ་སོགས་པ་དབུས་རྣམ་པར་སྣང་མཛད་དེ་ནི་རྣམ་པར་སྣང་མཛད་རིགས་ལྔ་གི་ནང་ནས་རྣམ་སྣང་གི་རྣམ་སྣང་དེ་བུདྡྷ་རིགས་ཀྱི་རྣམ་སྣང་ཟེར་མི་ཅིག་ཨེ་མི་ཡོད། དེའི་སོགས་འདྲ་བྱས་ནས་དེ་སྔོན་པོ་མཐིང་ནག་དེ་རེད་བསམ་རེད། ཆོས་སྐུ་ཁ་དོག་ཅན་ཨེ་རེད། དུས་ནམ་རྒྱུན་དགོས་ས་འདྲ་པོ་དེ་དེ་ལོངས་སྐུའི་ཞིང་ཁམས་དེ་ཡར་སྟེང་ཕྱོགས་ནམ་མཁའི་ཞིང་ན་བཞུགས་བསྡད་པ་དེ་དེ་འདྲ་ཅིག་ཡིན་ན་ཡང་། དབུ་སྟུག་པོ་བཀོད་པའི་ཞིང་གི་སྟེང་གི་ནམ་མཁའི་ཕྱོགས་ལ་བཞུགས་པ་ལྟ་བུ་དེ་འདྲ་ཅིག་ཡིན་ན་ཡང་། ད་དེ་རིང་ང་ཚོ་བཅོམ་ལྡན་འདས་ཀྱིས་གསུངས་པ་བཞིན་དུ་ཕུང་པོ་གསུམ་པོ་གི་མདོ་འདི་ཉམས་ལེན་བྱེད་ཡོང་དུས་དེ་ནི་བསྐྱེད་རིམ་ཟེར་ན་འདྲ། ད་མདུན་དུ་སྒོམ་དགོས་ཀྱི་རེད་བ། སྒོམ་དམིགས་རིམ་སྒོམ་འོང་པའི་གནས་སྐབས་ན་དེ་མདུན་གྱི་ནམ་མཁའ་ལ་རྩ་བའི་ནང་གི་གཙོ་བོ་ཤཱཀྱ་ཐུབ་པ་དཀྱིལ་མ་དེ་བཞུགས་འདུག་དེ་གི་ཡར་དབུ་གི་ཀླད་ནང་གི་ཐོག་ན་དེ་ནི་གང་བཞུགས་བསྡད་ཡོད་པ་སྐུ་མདོག་སྔོ་ནག་ཡིན་པ་དེ་འདྲ་ཅིག་ཡོད་བསམ་པ་ཅིག་དམིགས་ན་དེ་འགྲིག་གི་ཡོད་རེད། ད་ཆ་བྱད་དེ་སོགས་ཐམས་ཅད་དུ་རྒྱན་ཆ་དེ་ཚང་མ་སྤྲུལ་སྐུའི་ཆ་ལུགས་ཀྱི་ཤ་སྟག་རེད། ཤཱཀྱ་ཐུབ་པ་ལྟ་བུ་དང་ཉན་ཐོས་ཀྱི་དགེ་འདུན་དགེ་སློང་ཅིག་གིས་ཅིག་ཆོས་གོས་རྣམ་གསུམ་གསོལ་བསྡད་མཁན་དེ་རེད། དེ་ནི་བཞུགས་སྟངས་དེ་ཡང་ཅིག་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་པ་ཤ་སྟག་འདྲ་པོ་ཅིག་དེ་འདྲ་ཅན་གྱི་རེད། ཨོ། བཞུགས་ཚུལ་འདྲ་པོ་དེ་སྤྲུལ་སྐུའི་ཆ་བྱད་ཀྱི་ཤ་སྟག་ཡིན་བསམ་རེད། དམིགས་པ་བཞུགས་ཚུལ་སྒོམ་ཚུལ་འདྲ་པོ་དེ་དེ་འདྲ་ཅིག་རེད། སྔོན་པོ་བསམ་རེད། རྡོ་རྗེ་གཉའ་ཡི་བསྣམས་པ་ནི། རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པའོ་གསུངས་ཏེ། ད་ཁོང་གི་ཕྱག་མཚན་དེ་ག་རེ་བསྣམས་བསྡད་རེད་ཟེར་ཏེ། ཕྱག་གཡས་གཡོན་གཉིས་ཀྱི་ནང་ལོགས་ལ་རྡོ་རྗེ་ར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 ེ་བསྣམས་བསྡད་པ་ཅིག་གི། ད་རྡོ་རྗེ་རེ་རེ་བསྣམས་ཟེར་ཏེ་ཕྱག་གཡས་པའི་གི་ནང་ལོགས་ལ་ཡང་རྡོ་རྗེ་བསྣམས་བསྡད་པ་ཅིག་གི། གཡོན་པའི་གི་ནང་ནས་རྡོ་རྗེ་རྩེ་གཅིག་པ་དེ་ཡར་རྡོ་རྗེ་རྩེ་ལྔ་པ་འགྲེང་ངེ་ལངས་བསྡད་པ་དེ། ད་ང་རང་ཚོ་དཔེར་ན་བཅོམ་ལྡན་མི་འཁྲུགས་པ་ཟེར་མི་ཅིག་ཨེ་མི་ཡོད། བཅོམ་ལྡན་མི་འཁྲུགས་པ་སྤྲུལ་སྐུའི་ཆ་ལུགས་ཅན་གྱི་དཔེ་དེ་འདྲ་པོ་ཅན་གྱི། དེ་དེ་འདྲའི་ཅན་གྱི་སྒོམ་རྒྱག་ན་ཧ་ལམ་ཤོག་ཤོག་འདྲ་དེ་འགྲུབ་འདུག་གི་ཡོད་རེད། དེ་ཡིན་ན་བཅོམ་ལྡན་མི་འཁྲུགས་པ་གི་ཕྱག་གཡས་པའི་ནང་ན་སེར་སྣའི་གི་ཕྱག་རྒྱ་ཅན་ཤཱཀྱ་ཐུབ་པའི་ཕྱག་རྒྱ་འདྲ་བོ་ཅིག་རེད་མ་གཏོགས་རྡོ་རྗེ་བསྣམས་ཡོད་མ་རེད་བ། འདི་ནང་ནས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་འོང་དུས་བཅོམ་ལྡན་མི་འཁྲུགས་པ་འདྲ་བ་ཅིག་ལ། དེ་ཁོང་གིས་བཅོམ་ལྡན་མི་འཁྲུགས་པ་གི་ད་རྡོ་རྗེ་ཕྱག་གཡས་པའི་རྡོ་རྗེ་འཛིན་བསྡད་པ་ཅན་གྱི། ཕྱག་གཡས་གཡོན་གཉིས་ཀའི་ནང་ལ་རྡོ་རྗེ་ཡོད་བསྡད་པ་ཅིག་དེ་འདྲ་ཅན་གྱི་དེ་སྒོམ་དགོས་ཀྱི་ཡོད་བསམ། ད་ཐང་ཁ་ནང་ལ་བྲི་དགོས་ཀྱི་སྟོང་དཀར་གྱི་ལྷ་བཞེངས་ན་ཡང་དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་འགྲེལ་བའི་ཐོག་ནས་གཞི་བཞག་བྱས་ནས་དེ་ནས་ཁ་དོག་དང་བཞུགས་ཚུལ་དང་ཕྱག་མཚན་དེ་སོགས་ཐམས་ཅད་དེ་ཅིག་བྲི་ཐུབ་ན་ལྟུང་བཤགས་ཀྱི་ལྷ་དེ་ཚད་དང་ལྡན་པ་ཅིག་རེད་འགྲོ་གི་ཡོད་རེད་བ། དེ་ལྟུང་བཤགས་ཀྱི་ཐང་ཀ་མང་པོ་ཅིག་གི་དེ་འདི་ནང་ཐམས་ཅད་ཕལ་ཆེ་སའི་ཀླུ་སྒྲུབ་ཀྱི་དགོངས་པ་ནི་མ་རྟོགས་པ་མ་རིག་པ་ཡིན་དུས་ཙ་ནས་དེ་མཐོང་མཁན་འདྲ་བོ་ཕལ་ཆེར་མི་འདུག་ཨེ་རེད། སྐུ་མདོག་འདྲ་གི་མི་འདུག་ཕྱག་མཚན་མི་འདྲ་བ་རྐྱང་རྐྱང་རེད་དེ་འདུག་བ། དེ་སོགས་ཐམས་ཅད་གཞུང་དུ་མཐུན་པ་ཧ་ཅང་གི་ཡང་མོ་ཅིག་ཐོན་གི་ཡོད་མ་རེད། དེ་འདྲའི་ཐོན་གི་སོང་ན་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བཤད་ནང་ལྟ་གི་ལྟ་གི་ཞིག་ལྟུང་བཤགས་ཀྱི་ལྷ་ཅིག་བཞེངས་ཐུབ་ན་དེ་ཧ་ཅང་གི་ཡང་མོ་ཡོད་ས་རེད་བ། དེ་ལ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་གི་རེད་བསམ། ད་དེ་བཅོམ་ལྡན་འདས་བདེ་གཤེགས་སོ་ལྔ་གི་ནང་ནས་གཉིས་པ་དེ་རེད། ད་རྩ་བའི་ནང་གི་གཙོ་བོ་དང་པོ་དེ་ཤཱཀྱ་ཐུབ་པ། དེའི་མཚམས་ཀྱི་དེ་དེ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་མི་དེ་རེད་བསམ། ད་དེ་ནས་མ་ལ་ད་སྐུ་མདོག་དང་ཕྱག་མཚན་བཞུགས་ས་གི་ས་གནས་དེ་དཔྱད་པ་བཤད་ཚར་དུས། དེ་ད་རྡོ་རྗེ་ཟེར་ན་ག་རེ་ཟེར་རེད། སྙིང་པོ་ཟེར་ན་ག་རེ་ཟེར་རེད། འཇོམས་པ་ཟེར་ན་ག་རེ་ཟེར་རེད་ཟེར་ནས། འོ་ད་དེ་སོགས་ཐམས་ཅད་ཀྱི་ཡང་ཚིག་འགྲེལ་འགྲེལ་བཤད་རྒྱག་རྒྱུ་རེད། ད་དེ་སོགས་ཐམས་ཅད་ཀྱི་སངས་རྒྱས་ཐམས་ཅད་འདྲ་འདྲ་རེད། ག་རེ་བསྟན་འདིར་ཟེར། སངས་རྒྱས་ཐམས་ཅད་ཀྱི་ཡོན་ཏན། སངས་རྒྱས་ཐམས་ཅད་ཀྱི་སྤྱིར་དུ་ཡོན་ཏན་དང་བྱེ་བྲག་ཡེ་ཤེས། སངས་རྒྱས་ཐམས་ཅད་ཀྱི་མཛད་པ་འཕྲིན་ལས་ཀྱི་ཡོད་རེད་བ། དཔེར་ན། ད་སངས་རྒྱས་ཐམས་ཅད་ཀྱི་ལས་རྒྱུ་དེ་སེམས་ཅན་ཐམས་ཅད་ཡར་འདྲེན་སྟོན་བྱེད་རྒྱུ་རེད་མ་གཏོགས་དེའི་ལས་ཀ་དེ་མ་གཏོགས་གཞན་དག་ཁོང་ཚོ་ལ་སྣེ་གཅིག་དགྲ་འདུལ་ཡ་གཉེན་སྐྱོང་བ་ག་གེ་ལས་རྒྱུ་ཡོད་མ་རེད་བ། རང་དོན་གཞན་དོན་མཐའ་ཤེས་རབ་ཏུ་ཕྱིན་ཟེར་རེད། དེའི་ནང་ནས་རང་དོན་ར་གཅིག་སྤངས་རྟོགས་ར་གཅིག་མཐར་ཕྱིན་ཚར་དུས་རང་དོན་དུ་འཁྲུལ་བ་དང་བཅས་པའི་སྒོ་ནས་ལས་རྒྱུ་སྤུ་ཙམ་ཡང་ཁོང་ཚོ་ལ་མེད་བཞག་པ་ཅན་རེད། མཐའ་རབ་ཏུ་ཕྱིན་ཟབ་པའི་ཚར་བའི་རྒྱུ་མཚན་གྱི་སྒོ་ནས་ཨེ་རེད། སངས་རྒྱས་ཚར་རེད། གྲུབ་པ་ཐོབ་ཚར་རེད། རྫོགས་ཚར་རེད། ད་མ་རྫོགས་པ་ལྷག་བསྡད་རྒྱུ་དེ་སེམས་ཅན་གཞན་དོན་བྱེད་རྒྱུ་དེ་དེ་རེད། གཞན་དོན་བྱེད་པའི་འཕྲིན་ལས་དེ་ལ་འགན་སོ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 ་ཁུར་ནས་བདེ་གཤེགས་རྒྱལ་བ་ཐམས་ཅད་རྒྱལ་བ་རིགས་ལྔ་པོ་མི་འདྲ་བ་མི་འདྲ་བའི་གི་ལས་འགན་སོ་སོ་ཁུར་ནས། དཔེར་ན་རྒྱལ་ཁབ་ཅིག་ལ་ལས་ཁུངས་མི་འདྲ་བ་མང་པོ། ལས་ཁུངས་མི་འདྲ་བའི་ནང་ལ་ལས་གཞི་མི་འདྲ་བ་མང་པོ་ཡོད། ལས་གཞི་ཡོད་ཚད་ཐམས་ཅད་དེ་རྒྱལ་ཁབ་དེ་སྲུང་སྐྱོབ་དང་ལྟ་སྟངས་གོང་འཕེལ་གཏོང་བཞིན་གྱུར་པའི་གི་ལས་འགན་ཡོད་པ་འདྲ་འདྲ་རེད། དེ་ཡིན་ན་ལས་འགན་ཁུར་སྟངས་འདྲ་བོ་གི་ལས་འགན་དེ་མི་འདྲ་བ་མི་འདྲ་བའི་སྒོ་ནས་ཁུར་ནས་དེ་རྒྱལ་ཁབ་སྲུང་སྐྱོབ་བྱེད་འགྲོ་བ། དཔེ་དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་འགྲོ་བ་འདྲེན་པའི་གི་ལས་དེ་ལའང་འཕྲིན་ལས་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་ནས་དེ་སངས་རྒྱས་སོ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 ་གི་མི་འདྲ་བ་མི་འདྲ་བའི་གི་དེ་ནི་འཕྲིན་ལས་འགན་རེ་ཁུར་ནས་དེ་ཞབས་འགན་རེ་བཞེས་ནས་དེའི་ཐོག་ནས་དེ་སེམས་ཅན་ཡར་འགྲོ་དོན་འདྲེན་དོན་བྱེད་འདུག་རྒྱུ་ཅན་གྱི་ལས་འགན་དེ་ཡིན་དུས། འོ་ད་དེ་བསམ་དུ་གཙོ་བོ་བསྟན་འདུག་གི་རེད། ཡོན་ཏན་སྤྱི་ཡོན་ཏན་བཤད་གི་ཡོད་རེད། ཁྱད་པར་ཡང་ན་དེ་གི་ཡོན་ཏན་ཀུན་གྱི་བྱེ་བྲག་ཡེ་ཤེས་དེ་བཤད་འདུག་གི་ཡོད་རེད། ཡང་ན་དེ་དེ་ལ་བྱེ་བྲག་ཏུ་གྱུར་དགོས་པའི་གི་འཕྲིན་ལས། ཁོང་རྣམ་པ་ནང་གི་ལས་འགན་འཕྲིན་ལས་ག་རེ་རེད་གི། སེམས་ཅན་གྱི་འདྲེན་དོན་བྱེད་པའི་གི་ལས་ག་རེ་མཛད་གི་རེད་ཟེར་རྒྱུ་ཅན་གྱི། ལས་འཕྲིན་ལས་ཀྱི་ལས་འགན་ག་འདྲས་ཁུར་ནས་སེམས་ཅན་འདྲེན་དོན་བྱེད་གི་རེད་ཟེར་རྒྱུ། འོ་ད་དེ་གི་དེ་གསུམ་པོ་གི་ལྡོག་ཆ་ནས་བཤད་འདུག་ཚང་མ་སངས་རྒྱས་ཐམས་ཅད་ཀྱི་མིང་འདི་ནས་མ་མི་འདྲ་བ་35་སླེབས་ཡོང་གི་རེད་དེ། དེ་བ་ས་དེ་དེ་གསུམ་གང་རུང་གཅིག་མ་གཏོགས་འགྲོ་ས་རྩ་ནས་ཡོད་ནི་མ་རེད། ག་རེ་བཤད་དེ་ན་རྡོ་རྗེ་ཟེར་ནའང་། དེ་རྒྱུ་མཚན་དེ་ལ་བརྟེན་ནས་ད་ནི་དེ་ལ་འདི་རྡོ་རྗེ་ནི་རྡོ་རྗེ་དང་རྟོག་པ་མེད་པའི་ཡེ་ཤེས་སོ་གསུངས་འདུག་གང་ལ་དེ་མཁྱེན་པའི་ཡེ་ཤེས་དང་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་ལ་སོགས་པ་སྤྱི་ཡོན་ཏན་དང་ཐུན་མོང་མིན་པའི་ཡེ་ཤེས་ཀྱི་རྟོགས་པ་རྣམ་པ་གཉིས་ཡོད་པའི་ནང་ནས་ཡེ་ཤེས་ཀྱི་རྟོགས་པ་དེ་བཤད་འདུག་གི་རེད་བསམ། དེ་རྡོ་རྗེ་ཟེར་འདི་དཔེ་ཡི་སྒོ་ནས་བསྟན་ཡོད་པ་ཅིག་རེད་སོ། ད་རྡོ་རྗེ་ཟེར་མཁན་དེ་ཧ་ཅང་གི་གསལ་བ་དང་བརྟན་པ་དང་མི་ཤིགས་པ་དང་མི་འཇམ་པ་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་ལྟར་སྡིག་པ་ཐམས་ཅད་འཇོམས་པར་བྱེད་ལ་ཚུར་ལ་སུ་གཅིག་གིས་འཇོམས་པ་དང་གཞོམ་པར་མི་ནུས་པ་ལྟ་བུ་དེ་འདྲའི་ཅིག་ལ་རྡོ་རྗེ་ཟེར་ནས་དཔའ་བ་བརྟན་པ་དུལ་བ་ཞི་བ་དུལ་བ་ཅིག་ཕ་རོལ་གྱི་རྒོལ་བ་འཇོམས་པ་ལ་སོགས་པ་རྡོ་རྗེ་རྣམ་འཇོམས་ཀྱི་ནང་ནས་ད་རྡོ་རྗེ་གི་དེ་འགྲེལ་བཤད་རྒྱ་ཆེན་པོ་ཅིག་རྒྱག་རྒྱག་ཨེ་མི་ཡོད་དུས། དཔལ་ལྡན་ཕྱག་ན་རྡོ་རྗེ་ཞེས་དེ་ནི་གསང་བདག་ཕྱག་ན་རྡོ་རྗེའི་འགྲེལ་བཤད་རྒྱག་རྒྱུ་རང་གི་རྡོ་རྗེ་ཟེར་ཡ་དེ་དཔེ་དེ་ལྟ་བུ་ཅན་གྱི་ཧ་ཅང་གི་བརྟན་པ་གསལ་བ། ད་ཕ་རོལ་གྱི་སྟོབས་རབ་ཏུ་འཇོམས་པར་བྱེད་པ། མི་ཤིགས་པ། མི་ནུས་པ། མི་འཇོམས་པ། སུ་གཅིག་གིས་ཚུར་གཞོམ་མི་ནུས་པ། ཚུར་བརླག་མི་ནུས་པ་དེ་འདྲའི་ཅིག་ལ་ཟེར་གྱི་ཡོད་པ་ཡིན་དུས། དེ་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པའི་གི་མཁྱེན་པའི་ཡེ་ཤེས་ཟེར་རྒྱུ་ཅིག་དེ་ནི་དཔེ་དེ་ལྟ་བུ་རྡོ་རྗེ་ལྟ་བུ་གསལ་བ་བརྟན་པ། རྟོག་པ། ལས་དང་ཉོན་མོངས་པ་གང་གིས་ཀྱང་གོས་མི་ཐུབ་པ། ལས་དང་ཉོན་མོངས་པ་ཐམས་ཅད་ཕར་འཇོམས་པར་བྱེད་ལ་ཚུར་ལ་སུ་གཅིག་གིས་གཞོམ་པར་མི་ནུས་པ། ལས་དང་ཉོན་མོངས་པའི་གི་སྡིག་པ་དང་སྒྲིབ་པ་ཐམས་ཅད་གཞོམ་པར་བྱེད་ཐུབ་པ། སྤང་བར་བྱེད་ཐུབ་པ། བསལ་བར་བྱེད་ཐུབ་པ། བཅོམ་པར་བྱེད་ཐུབ་པ། དེ་དག་སུ་གིས་ཀྱང་ཚུར་ལ་རྙེད་མི་ཐུབ་པ། བརླག་མི་ཤེས་པ། དེ་འདྲའི་བརླག་མི་ནུས་པ་ཅིག་ལ། དེར་ཡེ་ཤེས་ནི་རྡོ་རྗེ་ལྟ་བུའི་ཡེ་ཤེས་ཟེར་འདུག་རྒྱུ་ཅན་གཙོ་བོ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་དག་པ་རབ་ཀྱི་མཐའ་རབ་ཏུ་ཕྱིན་སོང་བའི་ཡེ་ཤེས་ཅིག་ལ་དེ་ཟེར་འདུག་རྒྱུ་ཅན། འོ་གོ་འདུག་རྒྱུ་ཅན་དེ་འདྲའི་ཡེ་ཤེས་དེ་བསྟན་འདུག་གི་ཡོད་རེད་བསམ་རེད། རྡོ་རྗེ་ཟེར་བ་དེ། དེ་ནས་རྡོ་རྗེ་སྙིང་པོ་ཟེར་མཁན་དེ་གས་ད་སྙིང་པོ་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་དགོས་འདོད་ཀྱི། དགོས་འདོད་ཀྱི་བསམ་པ་ཐམས་ཅད་ད་བསམ་པ་ལྷུན་གྲུབ་ཟེར་བ་ནང་གི་སེམས་ཅན་ཐམས་ཅད་ཀྱི་བསམ་དོན་ཐམས་ཅད་འགྲུབ་པར་བྱེད་པའི་གི། དེ་ནི་ཡོན་ཏན་ཐམས་ཅད་འབྱུང་ས་བྱེད་པའི་གཞི་རྩ་དེ་ཁོང་གི་ཡོན་ཏན་ཡིན་དུས་དེའི་ཡོན་ཏན་དེ་ལ་སྙིང་པོ་ཟེར་ནས་དེ་བཤད་གི་ཡོད་རེད་བསམ། སྙིང་པོ་ཡོད་ཟེར་ན་སྙིང་པོ་ཟེར་དེ་ས་བོན་དེ་དག་རེད་གོ། དཔེར་ན་ས་བོན་འདྲ་པོ་ས་འོག་ལ་བཅུག་དགོས་ཡོད་ན་དེ་དེ་ལ་འབྲས་བུ་ཐམས་ཅད་མྱུ་གུ་ལོ་མ་ལ་སོགས་པ་དེ་ནི་འབྲུ་རིགས་ཚང་མ་སྐྱེ་ཡོང་གི་རེད་བ་ཡ། ཤིང་གི་ས་བོན་ས་འོག་ཏུ་བཅུག་དགོས་ན་དེ་ཡལ་ག་ལོ་མ་ལ་ཤིང་འབྲས་དང་བཅས་པ་སྐྱེ་ཡོང་གི་རེད་བ་ཡ། འདོད་པའི་ཡོན་ཏན་ཐམས་ཅད་དེ་ནས་འབྱུང་བ་རེད། དེ་ལྟ་བུ་གི་སྙིང་པོ་ལྟ་བུ་དེ་དེ་སྙིང་པོ་རྡོ་རྗེ་སྙིང་པོ་ཟེར་དེ་སེམས་ཅན་ཐམས་ཅད་ལ་དགོས་འདོད་ཀྱི་འབྲས་བུ་ཐམས་ཅད་འབྱུང་ས་བྱེད་པའི་གི་སྙིང་པོ་འདྲ་པོ་དེ་ཁོང་གི་ཡོན་ཏན་དེ་རེད་བསམ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྡོ་རྗེ་སྙིང་པོ་ཟེར་ནས་དེ་ཁོང་ལ་མིང་བཏགས་རྒྱག་རྒྱུ་ཞིག་དོན་དག་དེ་རེད་བསམ། བཅོམ་ལྡན་འདས་ཤཱཀྱ་ཐུབ་པས་བཏགས་རྒྱུ་རེད་གོ། ད་དེ་མིང་དེ་དེ་རྒྱ་སངས་རྒྱས་འདི་ལ་མིང་བཅོམ་ལྡན་འདས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་མིང་བཏགས་མཁན་ཤཱཀྱ་ཐུབ་པ་རེད། སྙིང་པོ་ནི་ཐམས་ཅད་ཀྱི་སྐྱེ་གནས་དེ་ནི་ཡོན་ཏན་ཡིན་ནོ་གསུངས་ནས་ཐམས་ཅད་ཀྱི་སྐྱེ་གནས་ཕན་པ་དང་བདེ་བ། ཕན་བདེ་ལེགས་ཚོགས་ཐམས་ཅད་ཀྱི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་གཞི་དང་ལམ་དང་འབྲས་བུ་ཡོངས་སུ་རྫོགས་པ་ཐམས་ཅད་ད་སྐྱེད་པར་བྱེད་པའི་གནས། སྐྱེད་བྱེད་གྱུར་པའི་གི་ས་བོན། སྐྱེད་པའི་གནས་ལྟ་བུ་ཅན་གྱི་ཡིན་ཏེ་ས་བོན་ལྟ་བུ་ཅན་ཡིན་ཏེ་ད་དེ་ནི་ཁོང་གི་ཡོན་ཏན་དེ་རེད་གསུངས། རྫོགས་པའི་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པའི་ཁོང་གི་ཡོན་ཏན་དེ་དང་འཕྲད་ཚར་ནས་བཟུང་དེ་ལ་སེམས་ཅན་ཐམས་ཅད་སུ་དང་འཕྲད་པ་དེ་ལ་ཕན་བདེ་ལེགས་ཚོགས་ཐམས་ཅད་ཀྱི་ འདོད་པའི་ཡོན་ཏན་ཐམས་ཅད་འབྱུང་བ་ལ་ད་གདོན་མི་ཟ་བ་ཅན་གྱི་ཐེ་ཚོམ་མེད་པ་དེ་འདྲའི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་རྡོ་རྗེ་སྙིང་པོ་ཟེར་ནས་འབོད་རྒྱག་རྒྱུ་རེད་གསུངས་རེད། དེ་ཁོང་གི་བྱེད་ལས་འདྲ་པོ་ག་རེ་ཟེར་ན། འཇོམས་འཇོམས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་རབ་ཏུ་འཇོམས་ཟེར་གྱི་ཨེ་འདུག་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་དུས་རབ་ཏུ་འཇོམས་ཟེར་རྒྱུ་དེ་ག་རེ་རེད་ཟེར་ན་ཁོང་གི་འཕྲིན་ལས་རེད་གསུངས་རེད། ཁོང་གི་རྡོ་རྗེ་ལྟ་བུའི་ཡེ་ཤེས་དེ་དང་སྙིང་པོ་ལྟ་བུའི་གི་ཡོན་ཏན་དེ་ཉིད་དང་ལྡན་ཚར་དུས། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ལས་དང་ཉོན་མོངས་པ་སྡུག་ཏུ་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་སྤང་བྱ་ཡོངས་སུ་རྫོགས་པ་སྤངས་པ་འཇོམས་པ་ཞེས་པ་ལ་ད་རྡོ་རྗེ་ལྟ་བུ་འཇོམས་པར་བྱེད། འཇོམས་བྱེད་ཀྱི་ཕར་འཇོམས་བྱེད་ཀྱི་ཕར་རྡོ་རྗེ་ལྟ་བུ་དེ་བཞུགས་ཀྱི་ཡོད་རེད་གསུངས་ཏེ། སེམས་ཅན་ཐམས་ཅད་ཀྱི་རང་རྒྱུད་ཀྱི་ལས་དང་ཉོན་མོངས་པ་ཐམས་ཅད་འཇོམས་ཚར་ནས་སངས་རྒྱས་ཚར་གྲུབ་པ་ཡོངས་སུ་ཐོབ་ཚར་བ་ཅན་གྱི་ཡིན་ན་ཡང་རང་གཞན་གཉིས་དེ་གི་དོན་རབ་ཀྱི་མཐའ་རབ་ཏུ་ཕྱིན་ཚར་བ་ཅན་གྱི་ཡིན་ནའང་སེམས་ཅན་གཞན་དོན་ད་རུང་མཐར་མ་ཕྱིན་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་དེ་འཇོམས་བྱ་གྱུར་པའི་ལས་དང་ཉོན་མོངས་ས་བཅུ་གི་མི་མཐུན་པའི་ཕྱོགས་ཀྱི་སྤང་བྱ་དང་སྒྲིབ་པ་དང་སྡིག་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ད་འཇོམས་པ་ཞེས་པ་ལ་ཐོགས་པ་རྩ་ནས་མི་དགོས་པ་རྡོ་རྗེ་ལྟ་བུའི་དེ་ཁོང་གི་ཡེ་ཤེས་དང་ཁོང་གི་ཡོན་ཏན་དེ་རེད་གསུངས། ད་དེ་གི་རབ་ཏུ་འཇོམས་པ་ཟེར་གྱི་དེ་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་འཇོམས་བྱ་གྱུར་པའི་ལས་དང་ཉོན་མོངས་ཐམས་ཅད་རབ་ཏུ་འཇོམས་ཀྱི་རེད། གཏན་ནས་འཇོམས་ཀྱི་རེད། རྩ་མེད་བྱས་ནས་འཇོམས་ཀྱི་རེད་ཟེར་ནས་འཇོམས་བྱེད་ཀྱི་རེད་ཟེར་ནས། དེ་འཇོམས་པ་བྱེད་རྒྱུ་དེ་ཁོང་གི་ལས་འགན་འཁུར་རྒྱུ་གི་འཕྲིན་ལས་ཀྱི་ཁྱད་པར་ཅན། ཁོང་གི་འཕྲིན་ལས་ཀྱི་ད་ཐུན་མོང་མིན་པའི་ལས་འགན་འདྲ་པོ་དེ་རེད་གསུངས་ནས་དེ་བསྟན་འགྲོ་གི་ཡོད་རེད་གསུངས། མདོར་ན་ཡོན་ཏན་དང་བཅས་ཡེ་ཤེས་དང་གཉིས་དེ་འཕྲིན་ལས་གསུམ་དེ་བསྟན་ཏེ་བཤད་འགྲོ་གི་ཡོད་རེད། ཉོན་མོངས་པ་ལ་སོགས་པ་ཐམས་ཅད་འཇོམས་པའོ་གསུངས་རེད། ལས་ནི་ཉོན་མོངས་པ། ཉོན་མོངས་པ་ལ་སོགས་པ་ཐམས་ཅད་འཇོམས་པའོ་གསུངས་རེད། ད་སོགས་ཁོངས་ནང་ནས་སྡིག་པ་དང་སྒྲིབ་པ་ཐམས་ཅད་འཇོམས་འགྲོ་རྒྱུ་ཅན། འོ་ད་འཇོམས་བྱེད་གྱུར་པའི་གི་དེ་བྱེད་ལས་དང་ནུས་མཐུ་དང་ད་ཁོང་གི་འཕྲིན་ལས་འདྲ་པོ་དང་ཁོང་གི་ཐུན་མོང་མིན་པའི་གི་ད་ལས་འགན་འདྲ་པོ་དེ་རེད་གསུངས། འཇོམས་པའོ་གསུངས་རེད། འོ་ད་དེ་གི་རྫོགས་པའི་སངས་རྒྱས་གཉིས་པ་ལ་ཕྱག་འཚལ་དགོས་རྒྱུ་ཅན་དེ་རེད། ད་རྫོགས་པའི་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་སོགས་སངས་རྒྱས་35་ནང་ནས་གཉིས་པར་ཕྱག་འཚལ་བ་འདི་ལ་ཚར་གཅིག་བཤད་པ་དེ་གི་དེ་སྟོབས་བཞི་ཚང་བའི་སྒོ་ནས། ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཚུལ་ཚུལ་དང་ལྡན་པ་ཚད་དང་མཐུན་པ་ཅན་དེ་ཚད་ཁ་ལོངས་པ་ཅན་གྱི་སྒོ་ནས་ཕྱག་རེ་རེ་ཙམ་འཚལ་བ་ཡིན་ན། ཚར་གཅིག་འཚལ་བའི་གི་དེ་ནི་ཕན་ཡོན་དེ་ག་རེ་ཡོད་རེད། ཕན་ཐོགས་ག་ཚོད་ཀྱི་སྡིག་པ་འཇོམས་ཀྱི་རེད་ཟེར་ན། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་མདོ་གི་ནང་ལ་གསུངས་པ་ནང་གི་བཤད་ནས་ཚུར་ལྷུ་སྒྲིག་བྱེད་དགོས་རྒྱུ་ཅིག་རེད། འདིའི་དུས་དེ་ཁོང་གིས་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་ལ་ཕྱག་འཚལ་ལོ་ཞེས་པས་ནི་བསྐལ་པ་ཁྲི་ཕྲག་གཅིག་གི་སྡིག་པ་འདག་གོ་གསུངས། དེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དང་འདྲ་འདྲ་རེད་འདུག་ཨེ་རེད། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་གཅིག་འཚལ་ན་བསྐལ་པ་ཁྲི་ཕྲག་གཅིག་གི་སྡིག་སྒྲིབ་ཐམས་ཅད་དག་ཐུབ་ཀྱི་རེད་གསུངས་པ། དཔེ་དེ་དང་མཐུན་པ་ཞིག་ནི་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་བ་ནི་ཡང་ཚར་གཅིག་འཚལ་བར་དེ་བཞིན་བསྐལ་པ་ཁྲི་ཕྲག་གཅིག་གི་བསགས་པའི་གི་དེ་ཁ་ན་ལ་སྡིག་ཟེར་བ་འདྲ་པོ་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་དགོས་པའི་སྡིག་སྒྲིབ་མ་ལུས་པ་ཐམས་ཅད་དེ་གཅོད་ཐུབ་ཀྱི་རེད་གསུངས། ད་དེ་གཅོད་ཐུབ་པའི་གི་དཔང་པོ་འདྲ་པོ་དཔང་རྟགས་འདྲ་པོ་དེ་ཤཱཀྱ་ཐུབ་པས། འདི་ལྟ་བུའི་གི་ཕྱག་འཚལ་བའི་གི་ཕུང་པོ་དེ་དག་ཐམས་ཅད་ལྟུང་བཤགས་དེ་ཚར་གཅིག་ཡིན་འདོན་པ་ཙམ་གྱིས་གདུལ་བྱ་ཐམས་ཅད་ཀྱི་རྒྱུད་ཀྱི་དེ་ལས་དང་ཉོན་མོངས་ཐམས་ཅད་བསལ་ནས་ས་དང་པོ་ལ་སོགས་པའི་གི་མཐོང་ལམ་ལ་སོགས་པའི་གི་དེ་ནི་རྟོགས་པ་རབ་ཏུ་སྦྱོར་སོང་རྒྱུ་ཅན། འཕགས་པའི་ས་ཐོབ་སོང་རྒྱུ་ཅན་ཡིན་གསུངས་ནས་མགོན་པོ་ཀླུ་སྒྲུབ་རང་གི་ཞལ་དྲོན་མོའི་ནང་ནས་གསུངས་ཨེ་མི་གསུངས། དེ་དཔེ་ལྟ་བུའི་དཔང་རྟགས་འདྲ་པོ་དེ་རེད། ད་དེ་ལ་ཡང་རྟོག་གེ་བ་རྣམས་ཀྱིས་ཆད་པ་བཏང་ནས་ཡ་དེ་ས། བདེ་གཤེགས་དང་པོ་དང་གཉིས་པ་གཉིས་པོ་ལ་ཕྱག་དེར་ཐེངས་རེ་འཚལ་བ་ཙམ་གྱི་སྒོ་ནས་ཡ་བསྐལ་པ་སྟོང་ཕྲག་བསྐལ་པ་ཁྲི་ཕྲག་གཅིག་གིས་བསགས་པའི་སྡིག་སྒྲིབ་ཐམས་ཅད་དག་ཐུབ་པས་ཁྱབ་པར་ཐལ་ཟེར་བའི་འདྲ་པོ་དེ་འདྲ་ཟེར་ན། དེ་ཁྱབ་ཟེར་ས་དེ་སངས་རྒྱས་ཀྱི་མདོ་རྒྱུད་མེད་པ་རེད་ལ། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོ་ཁྱབ་གསུངས་ས་ཚིག་གཅིག་ཀྱང་མི་འདུག་གོ། འོ་ད་དེ་ཡིན་དུས་ཙ་ནས་ཡང་ཅི་དེ་ཁྱབ་ཏུ་མི་ཁྱབ་ག་ཚད་ཐུབ་ཏུ་མི་ཐུབ་དེ་དེ་རང་ལ་རག་ལས་དེ་ཡོད་པ་ཅན། རང་གི་ཅི་དེ་ཕྱི་བྱས་ན་ཕྱག་འཚལ་ཚུལ། ལུས་ཀྱི་སྒོ་ནས་འཚལ་ཚུལ་ཚད་དང་ལྡན་དང་མི་ལྡན། དམིགས་བསལ་དུ་དེ་ངག་གི་སྒོ་ནས་འདོན་ཚུལ་དེ་དག་ད་ཅི་འདོན་ཤེས་རྒྱུ་རེད་ཨེ་རེད། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་དེ་འདོན་མི་ཤེས་རྒྱུ་སུ་ཅི་མི་འདུག་གི་མིན་གི་སྟེ། དེ་དེ་ཙམ་གྱིས་མི་ཕན་པ་དེ་སེམས་ཀྱི་སྒོ་ནས་དེ་ལ་སྒོམ་པ། དད་པ། ཡིད་ཆེས། འོ་ད་དེ་ཚོ་ཐམས་ཅད་ག་ཚོད་འདོན་གྱི་ཡོད་པ། ཡང་དག་པའི་ལྟ་བས་ག་ཚོད་འདོན་གྱི་ཡོད་པ། ཡང་དག་པར་སྒོམ་པའི་གི་ཏིང་ངེ་འཛིན་གྱིས་ག་ཚོད་འདོན་གྱི་ཡོད་པ། ད་དེ་ཚོ་ཐམས་ཅད་ལ་དཔག་འོང་དུས་དེ་ག་ཚོད་འདྲ་པོ་དེ་སྡིག་པ་སྦྱོང་ཐུབ་ཀྱི་ཡོད་མེད་དེ་ད་རུང་ཆ་མཐའ་རྩ་ནས་དཔྱད་མི་ཐུབ་པ་གི་གནད་འགག་དེ་འདྲ་རེད་དེ་འདུག་དེ་ནས་ཚད་དང་ལྡན་པ་ཅན་གྱི་ཚུལ་དང་མཐུན་པ་ཅིག་བྱུང་ན་ནི་ཤཱཀྱ་ཐུབ་པས་འདི་ཚར་གཅིག་འདོན་པ་ནང་གི་ཅན་གྱི་དེ་ཅིག་བསྐལ་པ་དང་ཁྲི་ཕྲག་གཅིག་གི་སྡིག་པ་སྦྱོང་ཤ་ཤ་རེད་ཨེ་རེད། དེ་ཐེ་ཚོམ་རྩ་ནས་མེད་པ་འདྲ་པོ་དེ་འདྲ་རེད་འདུག་འོ་ད་ཁོང་གིས་དེ་འདྲའི་གསུངས་འདུག་ཕན་ཡོན་དང་བཅས་པ་དེ་རེད་གསུངས་རེད། འཇོམས་པའོ་གསུང་རྒྱུ་དེ་གི་ཕན་ཡོན་དང་བཅས་པ་དེ་རེད།